ད་ཅིང་རྡོག་རྩ་གཅིག་སྒྲིལ་གསུངས་སོང་། དངོས་གནས་དྲང་གནས་འདི་ཡག་པོ་དཔེ་རེད། དེའི་ནང་ནས་ད་ལྟ་གཉིས་པ་དེ་རྒན་པི་རིན་སི་པལ་ཕུན་ཚོགས་རེད། ཕུན་ཚོགས་ལགས་ཁོང་གིས་དེ་ནས་མི་གིས་ལབ་པ་ཙམ་ཞིག་གིས་དེ་ལ་ཡིད་ཆེས་མ་བྱེད་ཡ་དང་དེ་ནས་དེ་འདྲ་གནང་དགོས་རེད་གསུངས་སོང་བ་དེ་དངོས་གནས་དྲང་གནས་ཐུགས་བདེན་པ་རེད། དེ་ཚོ་ཚང་མ་ཡག་པོ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་དགེ་འདུན་མཐུན་པ་བདེ་བ་སྟེ་མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་གསུངས་ཡོད་རེད། འདི་རྒྱུ་མཚན་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནི་དགེ་འདུན་པ་རྣམ་པ་ཚོ་དེ་ནི་ད་ང་རང་ཚོ་དགོན་པ་དེ་ཁ་སང་གཅིག་ཞུས་ཡིན་པ། རང་གི་ཁྱིམ་ཚང་དེ་དེ་རང་ཡིན་བསམ། ད་མ་ནས་ནང་ནས་ཡོང་ཚར་དུས་ཙམ་པ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་བ། ད་དེ་རིང་འདྲ་བོ་ཡིན་ན་ཁ་སང་དེ་རིང་ཁྱེད་ཉི་མ་གསུམ་ལ་དེ་ནི་དགེ་ཚུལ་མང་པོ་བསྒྲུབས་ཡིན་པ། ང་ཚོ་དགེ་ཚུལ་བསྒྲུབས། དེ་རིང་དགེ་སློང་བསྒྲུབས། དེ་ནས་བཙུན་མ་རྣམ་པ་ཚོ་དགེ་ཚུལ་བསྒྲུབས། འོ་ད་དེ་འདྲ་བྱས་ནས་གང་ལྟར་འདི་བསྒྲུབས་ཚར་བའི་མཇུག་གི་ལས་ཀ་ག་རེ་བྱེད་དགོས་རེད། ད་ང་ཚོ་ལས་ཀ་ག་རེ་བྱེད་དགོས་རེད། ལས་ཀ་དེ་ཁང་པ་ནང་གི་ཇུས་གཏོགས་བྱས་ཏེ་རྩ་བ་ཉིད་ནས་མ་རེད་དེ། ཁང་པའི་ནང་གི་ཇུས་གཏོགས་བྱས་མིན་པའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རིགས་འདི་གསུངས་ཡོད་རེད། གང་ཡིན་གོ། འདི་མངོན་མཐོ་བསླབ་པ་གསུམ་ལ་མཁས་པ། ད་གང་བྱེད། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་འདུག་པ། ད་དེ་ཡིན་དུས་ཙམ་པ་ཚུལ་ཁྲིམས་ལ་གནས་ཟེར་དེ་ག་རེ་གསུང་དགོས་རེད། ཚུལ་ཁྲིམས་ལ་གནས་ཟེར་ན་རང་གིས་ག་ནས་ཐོབ་པ་ཡིན་ན་དེ་ཐོབ་པའི་སྡོམ་པ་དམ་ཚིག་ད་ང་རང་ཚོ་ནི་གསང་སྔགས་རྡོ་རྗེ་ཐེག་པ་རེད། དེ་ཡིན་དུས་ཙམ་པ་བྱང་ཆུབ་སོ་སོ་ཐར་པའི་སྡོམ་པ་དེ་རིང་འདྲ་བོ་ད་དགེ་སློང་དགེ་ཚུལ་དགེ་བསྙེན་གྱི་སྡོམ་པ་གང་དང་གང་ཐོབ་ཡོད་དེ་བྱས། དེའི་སྟེང་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡོད། ད་ཁ་སང་ང་ཚོ་ལམ་འབྲས་སྐབས་ལ་བྱང་ཆུབ་སེམས་སྡོམ་བྱས་སོང་། དེའི་རྗེས་སུ་སྔགས་ཀྱི་སྡོམ་པ་ཐོབ་དགོས་རེད། ཀྱེ་རྡོར་འདྲ་བོ་ཅིག་དབང་ཞུས་ཚར་དུས་སྔགས་སྡོམ་ཐོབ་ཚར་རེད། དེ་ཡིན་ཙམ་པ་དེ་ཚོ་ལ་སྔོན། དེ་ཚོ་ལ་དེ་ནི་ད་ཉམས་ལེན་བྱེད་ཡ་དེ་གསུང་གི་ཡོད་རེད། དེའི་ནང་ནས་དེ་ནི་ཚུལ་ཁྲིམས་ཟེར་ཡ་དེ་ད་ང་རང་ཚོ་སྤྱིར་བོད་ཀྱི་དགོན་སྡེ་ཐམས་ཅད་རེད། ལྷག་པར་དུ་ངོར་ཆེན་རྡོ་རྗེ་འཆང་གི་དམིགས་བསལ་གྱི་དེ་ནི་དགོན་པ་དེ་དགོན་པ་ཚང་མ་ནང་ལ་ཁོང་རང་གི་ད་ཁོངས་སུ་གཏོགས་པའི་དགོན་པ་དེ་ཚོ་ཐམས་ཅད་ལ་ག་རེ་དགོས་ཀྱི་ཡོད་རེད་གསུངས་པ་ཡིན་ན། དེ་ནི་ཚུལ་ཁྲིམས་ཕྱི། དེ་ནས་ཉན་ཐོས་ཀྱི་སྤྱོད་པ། ནང་བྱང་ཆུབ་སེམས་དཔའ། གསང་བ་སྔགས་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་དེ་དེ་ནི་ད་ད་ལྟ་སྡོམ་པ་ཐོབ་ཚར་དུས་ང་རང་ཚོ་གང་བྱེད། ཤཱཀྱའི་སྲས་ཟེར་གྱི་ཡོད་རེད། ཤཱཀྱའི་སྲས་ཟེར་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བུ་འདྲ་བོ་ཆགས་ཀྱི་ཡོད་རེད། དཔེར་བཞག་པ་ཡིན་ན། ལུང་པ་དེ་གི་རྒྱལ་པོ་ཡིན་ན་རེད། དཔོན་པོ་ཡིན་ན་རེད། གང་ཡིན་ན་ཅིག་མི་ཆེ་ཅིག་གི་སྤུ་གུ་དེ་ཚོ་ཆ་ལེ་ཆོ་ལེ་བྱེད། སྤྱོད་པ་མ་འདྲ་སྡུག་པོ་དེ་འདྲ་བྱས་པ་ཡིན་ན། དེ་ནི་མི་ཚང་མ་གིས་ད་གནོད་ཀྱི་རེད་བ། འཕྱར་གྱི་རེད་བ། འོ་དེ་འདྲ་བོ་བྱས་ནས་ང་ཚོ་དེ་ལས་ལྷག་པའི་འགྲོ་བ་ལྷ་དང་བཅས་པའི་དེ་ནི་བསོད་ནམས་བསགས་ས་གི་ཞིང་ས། སངས་རྒྱས་བཅོམ་ལྡན་འདས་ཀྱི་སྲས། འོ་ད་དེ་འདྲ་ཡིན་དུས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཁྲེལ་མེད་པ་ཅིག་སོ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 ་གི་མགོ་སྐོར་མ་བཏང་བའི་ཐོག་ནས་ཁྲེལ་མེད་པ་ཅིག་གནང་ཡས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ད་ད་ཅི་ངས་ཚིག་ཅིག་ཡོད་རེད། དེ་ཁྱོན་དྲན་མ་སོང་། འོ་ད་གང་ལྟར་ཡང་ནས་དེ་ནི་དང་པོ་དེ་ཐུགས་མཐུན་པོ་གནང་ཡ། ཐུགས་མཐུན་པོ་གནང་ཡ་ཟེར་དུས་ཙམ་པ། ད་ང་རང་ཚོ་ལས་དང་ཉོན་མོངས་པ་ལ་སྐྱེ་རྒྱུ་རྐྱང་རྐྱང་རེད། དེ་ཡིན་དུས་ཙམ་པ་ཏོག་སོ་སོ་ཡར་མར་སྐད་ཆ་མཐོ་དམན་དང་མང་པོ་ཡོང་གི་རེད། དེ་ཡིན་ན་ཡང་ག་བ་མཐོ་དམན་ཡིན་ན་དེ་ལ་བཞག་ནས་འཁོན་འཛིན་མི་བྱེད་པ། འཁོན་འཛིན་ཟེར་ཡ་དེ། དེ་ནི་ད་བྱང་ཆུབ་སངས་རྒྱས་གོ་འཕང་ཕར་བཞག་མཐོ་རིས་ཀ་ཐོབ་ཐུབ་ཡ་ཁག་པོ་རེད་དེ་ཡོད་རེད། བྱང་ཆུབ་སྒྲུབ་པའི་གྲོགས་སུ་གསུངས་འདུག་བ། ཁ་སང་ཀུན་རིག་ནང་དུ། དེ་ནས་དེ་ང་རང་ཚོ་རྡོ་རྗེ་སྤུན་གྲོགས་ཚོ་ལ་བརྙས་པ་མི་བྱ་བ་དང་། འོ་ད་དེ་འདྲ་མང་པོ་གསུངས་འདུག་བ། དེ་ཡིན་དུས་ཙམ་པ་མཐུན་པོ་གནང་ཡ་དེ་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་རེད་དེ། ལུང་འོ་ད་དྲན་སོང་། ལུང་སྡེ་སྣོད་གསུམ་ལ་མཁས་པ་དང་། མངོན་མཐོ་བསླབ་པ་གསུམ་གྱིས་རྒྱུད་ཕྱུག་ཟེར། ད་མདོར་ན་ཐོས་བསམ་སྒོམ་གསུམ་ཡག་པོ་བྱེད་དགོས་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་གསུང་གི། དེའི་ནང་ལ་དགེ་སློང་གི་སྡོམ་པ་ཞུ་བ་ཡིན་ན་དགེ་ཚུལ། ད་ཁྱེད་རང་རྣམས་ལ་སྡོམ་པ་ཐོབ་པས། སོས་དལ་དུ་བསྡད་པས་མི་ཡོང་གསུང་གི། སོས་དལ་དེ་ད་ཉལ་སྐྱིད་པོ་བྱེད། དགོན་པ་གི་ཟ་མ་དེ་ཟ། སྐུ་འགྱེད་ལེན། དེ་སྐྱིད་པོ་བྱས་ནས་ཉལ་བསྡད་ན་དེ་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་དཀོར་ཟེར་མཁན་ཅིག་སླེབས་ཀྱི་ཡོད་རེད། དཀོར་ཟེར་ཡ་དེ་དཀོར་ལ་གཉིས་ཡོད་རེད། དཀོར་བདག་པོར་སྤྱོད་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་དངོས་གནས་དྲང་གནས་ས་ཐོབ་ཡིན་ཀྱང་རུང་ས་ཐོབ་མེད་ན་ཡང་དེ་ནི་སྐྱེས་བུ་དམ་པ་རྟོགས་པ་དང་ལྡན་པ་དེ་འདྲས་ལ་དེ་ནི་དཀོར་བདག་པོར་སྤྱོད་པ་ཟེར། ཁོ་རང་ཚོ་ལ་དབང་ཆ་ཡོད་རེད། དེ་ཟ་ཆོག་གི་ཡོད་རེད། བཞེས་ཆོག་གི་ཡོད་རེད། དེ་ང་རང་ཚོ་དེ་ཆོས་མ་འབྲེལ་ནས་ཐོས་བསམ་སྒོམ་གསུམ་དང་འབྲེལ་བ་མེད་པའི་ཐོག་ནས་དཀོར་ཟ་བ་ཡིན་ན་དཀོར་བུ་ལོན་དུ་སྤྱོད་པ་ཟེར། བུ་ལོན་ལེན་དགོས་རེད། ད་མིའི་རྩ་ནས་བུ་ལོན་ལེན། ད་དེ་ལ་སྐྱེད་ཀ་སྤྲད་དགོས་རེད། སྐྱེ་བ་ཕྱི་མ་རྣམས་སུ་ལས་ཟེར་མཁན་དེ་ལས་འབྲས་བསླུ་བ་མེད་པ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་འབྲས་བསླུ་བ་མེད་པ་དེ་ཐམས་ཅད་མཁྱེན་པའི་ཁྱད་ཆོས་གཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཉི་མ་གཅིག་དཀོར་ག་རེ་ཟ་ཡོད་ན་དེ་ང་རང་མགོ་ལ་བབས་ཀྱི་རེད་མ་གཏོགས། དེ་ནས་ འདི་རང་གི་གྲོགས་པོ་ལ་སྤྲད་ས་ཡོད་མ་རེད། ཕ་མ་སྤུན་ཀྱག་ལ་སྤྲད་ས་ཡོད་མ་རེད། རང་གི་དགའ་ས་ཉེ་ས་ལ་སྤྲད་ས་ཡོད་མ་རེད། སུ་ལ་ཡང་བགོ་བཤའ་རྒྱག་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ནི་གཟབ་གཟབ་གནང་དགོས་རེད། དཀོར་ཟེར་མཁན་དེ་ང་ལེན་དུས་སྐྱིད་པོ་འདུག་ང་ཚོ་སྐུ་འགྱེད་རྒྱབ་དུས་སྒོར་མོ་1000་རེ་200་རེ་ཟེར་ནས་སྐུ་འགྱེད་ཕུལ་དུས་ཙམ་པ་ཁ་ཚག་ཚག་བྱས་ནས་ལེན་ཡག་དཔེ་སྐྱིད་པོ་ཡོད་རེད་དེ། ཟ་ཚར་དུས་ལས་ཀྱི་ལྗིད་ཁོག་ཚ་བོ་ག་ཚོད་འཁྱེར་གྱི་ཡོད་རེད་ཟེར་ན། དཔེ་ཁོ་རང་མ་གཟུགས་པོ་ཚང་མ་ནེམ་བསྡད་ཀྱི་ཅ་ལག་འཁྱེར་འགྲོ་གི་ཡོད་རེད། གཅིག་པ་རེད། དེ་ནས་ད་དཀོར་བུ་ལོན་དུ་སྤྱོད་པ་ཡིན་ན་སྐྱེ་བ་ཕྱི་མ་རྣམས་སུ་ངན་སོང་དུ་སྐྱེས་ནས། དེ་ནས་ཁྲོ་ཆུ་ཁོལ་མ་འཐུང་བ་དང་ལྕགས་ཀྱི་ཐུ་ལུམ་ཚ་བོ་ཁ་ཡི་ནང་ཟ་དགོས་ཡ། འོ་ད་དེ་ནས་ཀྱི་དེ་ནས་ལུས་རྟེན་བླང་གི་རེད་གསུངས་རེད། དེ་ཙམ་དུ་མ་ཟད་པའི་དེ་ནས་གཞན་ཡང་དེ་ནས་ད་སྡོམ་པ་དམ་ཚིག་ཡག་པོ་མེད། དཀོར་མང་པོ་ཟས། མི་ལ་མགོ་སྐོར་བཏང་། དེ་ནས་སྦྱོར་དངོས་རྗེས་གསུམ་མེད་པས་མེད། དེ་ཙམ་དུ་མེད་ན་ཡང་དེ་ནས་ད་ཅིག་ཐོག་མར་སེམས་བསྐྱེད་དང་ཐ་མ་དེ་ལ་དེ་ནས་འདི་བསྔོ་བ་དང་སྨོན་ལམ་གང་ཡང་མེད་པའི་ཐོག་ནས་དེ་ནས་པེ་ཤག་ཟ་ཡིན་ན་དེ་དཔེ་མི་སྲིད་ཀྱི་ལས་ཀ་ཚ་པོ་ཅིག་བསགས་ཀྱི་ཡོད་རེད། དེ་འདྲས་མ་ཡིན་པ་བྱས། འོ་དེ་ནས་ད་གིན་ཞུས་ཡིན། དགེ་རྒན་ཟེར་མཁན་འདི་ཚོ་དེ་རང་ལ་མིག་སྦྱིན་མཁན་དང་གཅིག་པ་རེད་དེ། ད་དེང་སང་གི་དུས་ཚོད་འདི་དངོས་གནས་དྲང་གནས་འདི་འགྲན་བསྡུར་གྱི་དུས་ཚོད་རེད་དེ་ཡོད་རེད་དེ། སློབ་སྦྱོང་མེད་ཚར་ན་དེ་འགྲུམ་རྫོགས་ཚར་རེད། སོ་སོ་འགྲོ་སྟངས་བསྡད་སྟངས་ཤེས་ཀྱི་མ་རེད། མི་ལ་ད་ག་བ་བསླབ་ཤེས། འོ་ད་དེ་འདྲས་ཀྱི་དུས་ཚོད་ཡིན་དུས་ཙམ་པ་དེ་ནས་ད་སློབ་སྦྱོང་གནང་། དགེ་རྒན་ལ་དགེ་རྒན་ཡིན་པར་ཤེས། དགེ་རྒན་ལ་ད་གིན་ཁོང་གིས་གསུངས་སོང་། ཕ་མ་ལྟ་བུ་བརྩི་དགོས་རེད། དེ་དངོས་གནས་བདེན་པ་རེད། དགེ་རྒན་དེ་ནི་གཙོ་ཆེ་ཤོས་དེ། དེ་ནི་ད་ཁ་སང་ཅིག་ཞུས་ཡིན། མཁན་པོ་གིས་ད་མ་འདི་གྲྭ་ཤག་ཚང་མ་མར་བགོ་གི་ཡིན་གསུངས་འདུག་གྲྭ་ཤག་བགོ་ཚར་དུས་དེ་ནི་ད་དགེ་འདུན་རྣམ་པ་ཚོ་མང་པོ་ཅིག་ད་ལྟ་ཁྱིམ་ཚང་ནང་ལ་བཞུགས་ཀྱི་ཡོད་ཟེར། ད་དེ་འདྲ་གནང་ན་དེ་ནི་ད་དགུང་ལོ་ཆུང་བ་འདི་ཚོར་མིག་ལྟོས་ཡག་པོ་ཞེ་དྲག་ཡོང་གི་མི་འདུག་བ། ད་དེ་ཚང་མ་ཡི་རེད། ཆེ་ག་རེ་བྱེད་དགོས་དེ་ཆུང་བ་དེ་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་དེ་འདྲས་མ་ཡིན་མཁན་ཅིག་དེ་ནི་དགོན་པ་ལ་བཞུགས་ཐུབ། དགོན་པ་ལ་བཞུགས་ཚར་དུས་ཙམ་པ་དེ་ནས་དགོན་པའི་གི་ཁྲིམས་ག་རེ་ཡོད་པ་དེ་དེའི་སྒང་ལ་གཞི་བཞག་བྱས་ནས་ཕེབས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་རང་ལ་དགེ་མཚན་ཡོང་གི་རེད། མི་གི་ལྟ་འདོད་ཡག་པོ་ཡོད་རེད། སངས་རྒྱས་ཀྱི་བསྟན་པ་དང་མཐུན་པ་རེད། འོ་ད་དེ་འདྲས་ཡིན་དུས་དེ་ཐུགས་ལ་བཞག་རོགས་གནང་། ད་ད་ལྟ་མཁན་པོ་འཇམ་དབྱངས་རྒྱལ་མཚན་ཁོང་གིས་དངོས་གནས་ཉིན་མཚན་བར་མ་ཆད་པར་དགོན་པ་དེ་རང་ལ་ཐུགས་བསམ་བཞེས་ནས་མདང་དགོང་ཁོང་གིས་ཁོང་རང་གི་འོ་བརྒྱལ་སྐྱོན་ས་ཅིག་གསུངས་སོང་། ང་ནི་ཧ་ལས་སོང་། འདི་འདྲ་ང་ཚོ་གིས་བྱེད་ཐུབ་ཡ་དེ་འདྲ་རེད་མི་འདུག་པེ་ཤག་རེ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 ་ནས་བསགས་ནས་མི་རེ་རེ་རེ་ལ་ཐལ་མོ་བཙངས་ནས་འདི་རེད་མ་གཏོགས། ཁོང་གི་པེ་ཤག་སྒྲུབ་རྒྱུ་ཚང་མ་ནམ་མཁའ་ནས་ནི་བབས་ཀྱི་ཡོད་མ་རེད། ས་ལ་ནི་བཀོག་ཡ་ཡོད་མ་རེད། ཤིང་སྡོང་ལ་ནི་སྐྱེ་གི་མི་འདུག་དེ་ཚོ་དེ་ཐུགས་བསམ་བཞེས་ནས། དེ་ནི་ཁོང་དངོས་གནས་དྲང་གནས་མི་གཅིག་གིས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་མི་གཅིག་གིས་དཀའ་ལས་བརྒྱབ་པ། འོ་དེ་དེའི་ཐོག་ལ་དེ་ནི་ད་ཁོང་རང་གི་སྔོན་མ་གི་སྨོན་ལམ་རེད། ཁོང་རང་གི་སྐྱེ་བ་དེ་ནས་དེ་ཁོང་རང་གི་སྐུ་བསོད་རེད། སྐུ་བསོད་རེད། བསོད་ནམས། འོ་ད་དེ་ཚོ་ལ་བརྟེན་ནས་ད་སྦྱིན་བདག་ད་གང་ལ་གང་འཚམ་གྱིས་དེ་འདྲའི་རག་ནས་ད་དེ་རྟེན་དང་བརྟེན་པ་བཅས་པ་ཚང་མ་བཞེངས་ཚར་དུས་དེ་ནི་དགེ་འདུན་པ་ཚོ་གི་ཡིན་ན་ཡང་དངོས་གནས་དྲང་གནས་ཁོང་གིས་ཕྱག་ལས་གནང་བ་ལ་རྗེས་དྲན་གནང་དགོས་ཀྱི་ཡོད་རེད། དེ་རྟག་པར་རྗེས་སུ་ཡི་རང་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་གནང་རོགས་གནང་། དེ་མ་གཏོགས་ད་མཁན་པོ་གི་ལས་ཀ་བསྐུར་གི་འདུག་མཁན་པོ་བཀའ་བཀྱོན་བཏང་གི་འདུག་མཁན་པོ་གཅིག་རེད་འདུག་གཉིས་རེད། མཚམས་མཚམས་དྲན་སྲིད་ཀྱི་རེད། དེ་དྲན་མ་སྲིད་པ་མ་རེད། ཡིན་ན་ཡང་རྩ་བའི་ཁོང་གིས་དེ་དགོན་པ་དེ་ལ་ཕྱག་ལས་ག་ཚོད་བསྐྱོན་འདུག་ཁྱེད་རྣམ་པ་ལ་ག་ཚོད་གནང་གི་འདུག་གང་དང་གང་གནང་འདུག་དཀའ་ལས་ག་ཚོད་བརྒྱབ་འདུག་དཔེར་ན་དགོན་སྡེ་གཞན་པ་ཡིན་ན་འཛིན་གྲྭ་ལྔ་དྲུག་གསུང་གི་འདུག་ང་ཚོ་དེ་ལ་འཛིན་གྲྭ་ག་ཚོད་ཡོད། 12། 11། 12 དེ་པ། འོ་ད་དེ་འདྲ་ཡིན་པ་ཚང་མ་དེ་གཞན་ལས་ཡ་འབུར་དོད་ནས་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་བྱུང་ཡོད་རེད། འོ་དེ་དེ་འདྲ་ཡིན་དུས་དེ་ནི་མཁན་པོ་གིས་ཏིས་ཏིས་བཀའ་བཀྱོན་གནང་ན་ཡང་དེ་ཁུར་དགོས་ཀྱི་ཡོད་རེད། དེ་ཁུར་ཡ་དེ་ང་ཚོའི་ལས་འགན་རེད། དེ་ཡོད་རེད། མཁན་པོ་གིས་གསུང་བ་དེ་ལས་འགན་རེད། གང་ཡིན་ཟེར་ན་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་གྱིས། འོ་ད་དེ་འདྲ་གནང་རོགས་གནང་། དེ་ནས་གཞན་པ་ད་དམིགས་བསལ་མང་པོ་ཞུ་གི་མེད་རོ། ད་གང་བྱེད། ཁ་སང་ཅིག་ཞུས་ཡིན། བག་ཡོད་པར་མཛད་རོགས་གནང་ཞུས་ཡིན། བག་ཡོད་པ་ནི་ཚིག་ཉུང་ཡང་དོན་རྒྱ་ཆེ་སྟེ་གསུངས་འདུག་བླང་དོར་མ་ནོར་བ་བྱེད། ང་རང་གི་བསྒྲུབ་བྱ་ག་རེ་ཡིན་པ། ང་རང་གི་སྤང་བྱ་ག་རེ་ཡིན་པ། འོ་ད་དེ་མ་ནོར་བ་བྱེད་པའི་ཐོག་ནས་དེ་ནི་དགོན་པ་དེ་ལ་སོ་སོ་གི་ཁང་པ་ཡིན་བསམ་ནས། དེ་ནས་སོ་སོ་གི་ཁྱིམ་དེ་ཡིན་བསམ་ནས། འོ་ད་ཁ་ཤས་ཡང་བསྡད་འདུག་འོ་ངའི་ཁང་པ་ནང་ལ་ལྟ་མཁན་མེད། ངའི་ཨ་མ་ལྟ་དགོས་ཡོད། པ་ཕ་ལྟ་དགོས་ཡོད། སྤུན་ཀྱག་ལྟ་དགོས་ཡོད་ཟེར། ད་དེ་འདྲས་དེ་དཔེ་མི་སྲིད་ཀྱི་སྐྱོ་པོ་རེད། ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་དུས་ཕ་མ་སྤུན་ཀྱག་ལྟ་ག་བཏང་ཡོད་མ་རེད་དགོན་པ་ལ། དེ་ནི་ཁོ་རང་ཚོ་ལ་སྤུ་གུ་གཞན་པ་ཡོད་ཀྱི་རེད། དེ་དེ་ཚོ་དགེ་འདུན་པ་ཟེར་མཁན་དེ་ག་རེ་ག་རེ་བྱེད་དགོས། ང་ཚོ་དགེ་འདུན་པ་ཟེར་དུས་ཙམ་པ་ད་ག་ལས་ཀ་མེད་དེ་ངན་འདྲ་བོ་བྱེད། དགེ་འདུན་པ་ཟེར་མཁན་དེ་བསྟན་པ་དང་སེམས་ཅན་གྱི་དོན་ལ་བསམ་བློ་བཏང་། དེའི་དོན་ལ་ལས་ཀ་བྱེད། དེའི་དོན་ལ་སློབ་སྦྱོང་བྱེད། ཨོ་དེ་དགེ་འདུན་གྱི་ལས་ཀ་རེད་མ་གཏོགས། ཕ་མ་ཡི་རྐང་པ་བཀྲུ་ཐུབ་ཙམ། ཕ་མ་གནས་སྐོར་ལ་ཁྲིད་ཐུབ་ཙམ། ཕ་མ་ལ་པེ་ཤག་སྤྲད་ཐུབ་ཙམ། དེ་དགེ་འདུན་པ་གི་ལས་ཀ་མ་རེད། དགེ་འདུན་པ་གི་ལས་ཀ་དེ་ཚེ་འདི་ལ་ཕ་མ་ལ་ཞབས་ཕྱི་ཞུ་ཡས་ཀྱི་ལས་ཀ་དེ་དགེ་འདུན་པ་གི་རྩ་བ་ཉིད་ནས་མ་རེད། དགེ་འདུན་པ་གི་ལས་ཀ་དེ་ད་ཕྱིན་ཆད་དེ་ནི་ཁོང་རྣམ་པ་ ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བགྲོད་ཐུབ་ཡག་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོའི་ལས་འགན་རེད་དེ་ཡོད། ཁོང་ཙམ་དུ་མ་རེད། ཕ་མ་མ་གྱུར་པ་གཅིག་ཀྱང་མེད་གསུངས་འདུག་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ་རྒྱ་ཆེན་པོ་བཏང་ནས་དེ་ཆོས་འཆད་ཉན་སྒོམ་སྒྲུབ་བྱེད་ཡ་འོ་ད་དེ་ཚོ་རེད་མ་གཏོགས། ཕ་མའི་རྐང་པ་བཀྲུ་ཡ་དང་ཕ་མ་དེ་འདྲས་བྱེད་ཡ་དང་ཕ་མའི་ཇུས་གཏོགས་བྱེད་ཡ་འོ་ད་དེའི་རིགས་དེ་དངོས་གནས་དེ་འདྲས་གནང་པ་ཡིན་ན་དེ་ནི་ད་གྲྭ་པ་བྱེད་པ་ལ་དེ་མི་སྐྱ་བྱས་ན་ཡག་གི་རེད། གྲྭ་པ་ལ་ཕན་ཐོགས་གང་ཡོད། ཡང་མིན་ན་སློབ་སྦྱོང་མེད། ཡང་མིན་ན་སྒོམ་ཉམས་ལེན་མེད། ཡང་མིན་ན་བསྟན་པ་ལ་ཞབས་ཕྱི་མེད། མདོར་ན་འཁོར་ལོ་གསུམ་གྱི་ལས་ཀ་གང་ཡང་མེད་མཁན། འོ་ད་འདི་འདྲའི་རྐྱང་རྐྱང་བྱས་ནས་དེ་ནི་ཕ་མ་སྤུན་ཀྱག་རྩ་ལ་བསྡད་དེ་ག་ལེ་ག་ལེ་ག་ལེ་ཕ་མ་སྤུན་ཀྱག་གི་ཆང་བཏུང་། དེའི་རྩ་ལ་ང་རང་གིས་ཆང་བཏུང་། དེ་ནས་ག་ལེ་ག་ལེ་དེ་ནས་དུག་ལོག་སོང་བ་མ་ཕུད། དེ་ནས་དགུང་ལོ་ཆུང་བ་དེ་ཚོ་ད་དེང་སང་ཨ་མི་རི་ཀ་དང་ཡུ་རོབ་ལ་འགྲོ་མཁན་མང་པོ་འདུག་ཨ་མི་རི་ཀ་དང་ཡུ་རོབ་ལ་འགྲོ་ནས་གས་དགུ་ཅིག་ཡོད་མ་རེད། ཁ་ཤས་ཀྱིས་ཟླ་བ་མང་པོ་ཟམ་པའི་འོག་ལ་བསྡད་ཡག་གི་སྐད་ཆ་བཤད་ཀྱི་འདུག་བ། ཟླ་བ་མང་པོ་ལོ་དེ་འདྲ་བསྡད་དགོས་ཐུག་གི་འདུག་དེ་འདྲའི་དཀའ་ལས་རྒྱག་དགོས་རེད། དེ་ལ་ང་ཚོ་གི་སྐུ་འདྲ་བཞིན་དུ་ཡར་སྦྱིན་བདག་ཚོ་གི་ཞལ་ལག་ཕུལ། སྦྱིན་བདག་ཚོ་གི་སྐུ་འགྱེད་ཕུལ། དེ་འདྲ་བྱེད་ཀྱི་ཡོད་རེད། ང་ཚོ་ག་རེ་བསམ་གྱི་ཡོད་རེད། ཨ་ད་ཕར་ལན་ཕྱི་རྒྱལ་དུ་ཕྱི་རྒྱལ་གྱི་དཔེ་ཅིག་ཡོད་རེད། Other side is greener ཡིན་ན་ཞིག་ལབ་ཀྱི་འདུག་ཕར་ཕྱོགས་དེ་ག་དུས་ན་སྤང་ལྗང་གུ་ལྗང་གུ་མཐོང་གི་ཡོད་རེད། དེ་སྤང་ལྗང་གུ་དེ་མཐོང་བ་ཙམ་ཞིག་རེད་མ་གཏོགས་སྨིག་རྒྱུ་དང་གཅིག་པ་རེད། གང་ཡང་ཕན་ཐོགས་མེད་མཁན་སྤང་རེད་དེ་ཡོད་རེད། འོ་དེ་ལ་ཐུགས་བསམ་བཞེས་ནས་དེ་ནས་ཨ་མི་རི་ཀ་ལ་ཕེབས་ཡ་ད། དེ་རིང་ང་ཚོ་གི་གྲང་མོ་འདིའི་ནང་ལ་ང་ཚོ་དགེ་ཚུལ་སློང་སྒྲུབ་ཡིན། དེ་ནས་ཁྱེད་རྣམ་པ་ཨ་མི་རི་ཀ་ཕེབས། ང་ཚོ་དེ་རིང་ལས་ཀ་ཆུ་ཚོད་གཉིས་གསུམ་ག་ཚོད་བྱས་ཡིན། འདི་ཚང་མ་འཕྲོ་བརླག་དགོན་པ་གི་ཐུག་པ་དང་ཇ་འཕྲོ་བརླག་སྦྱིན་བདག་གི་སྐུ་འགྱེད་འཕྲོ་བརླག་ད་འཕྲོ་བརླག་རྐྱང་རྐྱང་བཏང་དགོས། དེ་ཡིན་དུས་ཚང་མ་ཐུགས་བསམ་ཡག་པོ་བཞེས་ནས་དགོན་པ་འདི་ལ་རང་དོན་རང་གཅེས་ཀྱི་ཚུལ་དུ་དེ་ནས་དགོན་པ་འདི་ལ་ཞབས་ཕྱི་ཞུ་ཡ། དེ་ནས་སོ་སོ་གི་དང་པོ་རང་ནས། སེམས་བསྐྱེད་དེ་རྒྱ་ཆེན་པོ་བྱེད་དགོས་རེད། དཔེ་ཆ་ལྟ་མཁན་ཡིན་ན་ང་ས་པཎ་འདྲ་བོ། ཀུན་མཁྱེན་འདྲ་བོ། ངོར་ཆེན་འདྲ་བོ། འོ་དེ་འདྲས་ཀྱི་མཁས་པ་བྱེད་དགོས་བསམ་བསམ་གྱི་བསམ་བློ་འཁྱེར་བ་ཡིན་ན། དེ་ཙམ་ཞིག་མ་རེད་ན་ཡང་ག་ལ་གང་འཚམ་ཡག་པོ་རེད་གི་རེད། ད་ཡང་བསམ་བློ་གཉིས་པ་དེ་གང་། འོ་ང་དེ་ནས་དགེ་རྒན་དེ་ཐོན་སོང་ན། ང་དེ་ནས་སློབ་སྦྱོང་ཐོན་སོང་ན་ང་དགེ་རྒན་ཅིག་རག་ས་རེད། ང་ཀ་ཐ་མན་གྲུ་འགྲོ་ནས་ཡང་དགེ་རྒན་ཆེན་པོ་རག་ས་རེད། དགོན་པ་གཅིག་གི་ནང་ལ་ད་ཡང་ལས་ཀ་རག་ས་རེད། གླ་ཆ་ཡག་པོ་འདུག་འོ་ད་དེ་འདྲ་བསམ་བློ་བཏང་ན་ཡང་དེ་བསམ་བློ་དེ་འཁྲུག་ས་རེད། གང་ཡང་ཕན་ཐོགས་ཡོད་མ་རེད། ཚེ་འདི་གི་པེ་ཤག་ཏོག་ཙམ་རག་གི་རེད་མ། ཚེ་ཕྱི་མ་ལ་ཁེ་ཡ་མེད་པའི་ཐོག་ནས། དེ་ནས་ད་རང་གིས་རང་ལ་མགོ་སྐོར་བཏང་བ་ཡིན་དུས་ག་བ་སྐྱེ་གི་ཡོད་པ་དེ་ད་ཁ་སང་སྣང་གསུམ་ནང་ལ་མང་པོ་གསུང་གི་འདུག་བ། འོ་དེ་ཚོ་ཐུགས་ལ་བཞག་རོགས་གནང་། དེ་ནས་མཁན་པོ་རྣམ་པ་དགུང་ལོ་ཆུང་བ་ད་ལྟ་གསར་དུ་ཕེབས་མཁན་རྣམ་པ་ཚོ་ཡིན་ན་ཡང་། དེ་ནས་ད་ད་ལྟ་བར་དུ་མཁན་པོ་སྐུ་བགྲེས་པ་འཇམ་དབྱངས་རྒྱལ་མཚན་མཆོག་གིས་ཁོང་རང་གི་འོ་བརྒྱལ་ག་ཚོད་བསྐྱོན་འདུག་འོ་ད་དེ་ཚོ་ཐུགས་ལ་བཞག་ནས། ཁྱེད་རྣམ་པ་མིག་ལྟོས་བྱེད་ས་དཔེ་ཡག་པོ་འདུག་དངོས་གནས་ཧ་ལས་ཀྱི་མིག་ལྟོས་བྱེད་ས་ཡག་པོ་རེད། དེ་ཙམ་ཁོང་གིས་མཛད་པ་ག་འདྲས་བསྐྱངས་འདུག་དེ་ནས་མ་འོངས་པ་ལ་ཁྱེད་རྣམ་པ་གི་ཐུགས་བསམ་བཞེས་སྟངས་དཔེ་གནད་འགག་ཆེན་པོ་རེད། དགོན་པ་དེ་རང་ང་རང་གི་ད་ཅིང་གོང་དུ་ཞུས་པ་བཞིན་དུ་ཁྱིམ་ཡིན་བསམ་ནས་དེ་འདྲས་གནང་པ་ཡིན་ན། འོ་དེ་ནས་ཕན་ཐོགས་ཆེན་པོ། དེ་ནས་ད་དགེ་འདུན་མཐུན་པ་བདེ་བ། མཐུན་པ་རྣམས་ཀྱི་དཀའ་ཐུབ་གསུངས་འདུག་བ། ད་དེ་ཡིན་དུས་ཙམ་པ་དེ་ཐུགས་ལ་བཞག་རོགས་གནང་། འོ་དེ་ནས་ད་ཞུ་ཡ་གཞན་པ་དེ་ད་དེ་སྤྱིར་བཏང་ད་ཁ་སང་མཁན་པོ་དཔལ་ལྡན་བཟང་པོ་མཆོག་གིས་བཀའ་སློབ་རབ་དང་རིམ་པ་མང་པོ་གནང་འདུག་ཆུ་ཚོད་2་གནང་འདུག་དེ་ཙམ་གྱི་ཐུགས་ལ་བཞག་རོགས་གནང་། དེ་ནས་དེ་ངོར་ཆེན་རྡོ་རྗེ་འཆང་གི་སྐུ་འདྲ་དེ་མཁན་ཆེན་རྡོ་རྗེ་འཆང་གིས་ཞལ་བཀོད་གནང་བཞག་པ་དེ་རེད། དེ་ད་དེ་ཞལ་འགྲམ་དང་མེ་ནེ་དང་ད་སྐུ་གཟུགས་བཟོ་ལྟ་ཚང་མ་དེ་ཁོང་རང་གིས་ཞལ་བཀོད་གནང་། དེ་མ་དཔེ་དང་པོ་དེ་ངོར་ནས་ངོར་ཆེན་རྡོ་རྗེ་འཆང་དགོངས་པ་གཞན་དོན་ལ་གཤེགས་ཚར་བའི་གཞུག་གུ་ལ་ས་གི་སྐུ་འདྲ་ཆུང་ཆུང་འདུག་དེ་གཞི་ལ་བཞག་དེ་མཁན་ཆེན་རྡོ་རྗེ་འཆང་གིས་ད་དེ་ལ་དེ་འདྲ་དེ་འདྲ་དེ་འདྲ་དགོས་རེད་བསམ་བཀའ་སློབ་གནང་། དེ་འདྲས་ངས་མང་པོ་བཟོས་ཡོད། དེ་འདི་ད་དགོན་པ་ཚོ་ལ་ཕུལ་ཡ་ཡིན། གཅིག་དེ་ང་རང་ཚོ་དེ་དགོན་པ་གཙོ་བོ་བྱས་དེ་བཙུན་མའི་དགོན་པ་ལ་ཡང་གནང་རོགས་གནང་ཞུ་ཡ་ཡིན། འདི་སེ་ད་དགུང་ལོ་ཆུང་བ་དེ་ཚོ་དངོས་གནས་ཧ་ལས་ཡ་གི་ཧུར་ཐག་པ་ཐག་གི་ཕྱག་ལས་གནང་སོང་། དེ་ང་ཚོ་ལ་ཟ་མ་གནང་མཁན་འཇམ་དབྱངས་བརྩོན་འགྲུས་དང་འཇམ་དབྱངས་ཆོས་འཕེལ་ཁོང་རྣམ་པ་རེད། དེ་ནས་འོག་ནས་ད་སུ་ཕྱག་ལས་གནང་གི་ཡོད་དེ་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་མཆོད་དཔོན་རྣམ་པ་བཀའ་ཚེ་རིང་རེད། བཀའ་ཚེ་རིང་རོ། བཀའ་ཚེ་རིང་འཇམ་དབྱངས་སྐལ་བཟང་ལགས་ཡིན་འདུག་ཁོང་དང་དེ་ནས་ཡང་དེ་རིང་དགེ་སློང་སྒྲུབ་གནང་སོང་ཆོས་ཀྱི་རྒྱ་མཚོ། ཁོང་རྣམ་པ་མཆོད་དཔོན། དེ་ནས་མཆོད་དཔོན་མཆོད་གཡོག་འོ་ད་ཚང་མ་གིས་དཀའ་ལས་བརྒྱབ་ནས་ཉིན་མཚན་ག་དུས་གཏོར་མ་བཟོས་ཤོག་གཅིག་བྱེད་གཉིས་བྱེད་ཟེར་ཏེ་ཚང་མ་ཏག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 ་བྱེད་ཀྱི་འདུག་ཐུགས་རྗེ་ཆེ། གཞན་ཡང་དེ་ནས་ད་ཆུང་བ་དེ་ཚོ་གིས་ང་ཚོ་ཁ་བཏགས་བཟོ་ཡ་རེད། གང་དང་གང་རེད་ན་དེ་དག་ཐམས་ཅད་ལ་ཐུགས་རྗེ་ཆེ། དེ་ནས་པར་རྒྱག་མཁན་ཁོང་རྣམ་པ་གཉིས་པར་ཧུར་ཐག་པར་ཐག་བརྒྱབ་སོང་། དེ་ནས་དེ་ལ་ཐུགས་རྗེ་ཆེ། དེ་ནས་གི་དེ་དབུ་མཛད་རྣམ་པ་ཚོ་རེད། དེ་ནས་མཆོད་དཔོན་རྣམ་པ་ཚོ་རེད། མདོར་ན་དེ་དགེ་འདུན་པ་ཐམས་ཅད་ཀྱིས་དངོས་གནས་ཀྱི་ཕྱག་ལས་ཧ་ལས་ཡ་གི་ཡག་པོ་གནང་སོང་། དེ་འདྲས་ལྟ་ཡོང་དུས་ཙམ་པ། ང་སྔོན་མ་བོད་དགོན་པ་ཅིག་ལ་འགྲོ་དུས་སྤྲུལ་སྐུ་དང་དགོན་པ་གཉིས་ཞེ་དྲག་འཆམ་གྱི་མི་འདུག་བ། དེ་ཡིན་ཙམ་པ་སྤྲུལ་སྐུ་དང་དགོན་པ་གཉིས་ང་ཚོའི་མདུན་ལ་ཡང་ཁོང་ཚོ་གི་རྣམ་འགྱུར་དཔེ་ཁྱད་མཚར་བསྟན་སེམས་པ་སྐྱོ་བོ་དཔེ་འདུག་དངོས་གནས་ང་རང་ས་སྐྱའི་དགོན་པ་ཅིག་རེད། བླ་མ་གཅིག་གི་སློབ་མ་ཅིག་རེད། དེ་འདྲའི་ནང་དེ་ལ་དངོས་གནས་དྲང་གནས་མཁན་པོ་འཇམ་དབྱངས་རྒྱལ་མཚན་གྱི་འོག་ནས་དེ་ནས་མཁན་པོ་རྣམ་པ་གསུམ་རེད། གཞན།